ཚེ་རིང་ལ་སྲིད་དབང་མགོ་རྟིང་སློག་པའི་ནག་ཉེས་ཀྱི་ཁྲིམས་ཐག་བཅད་པ་ནས་བཟུང་ཁོ་ཡིད་མུག་ཅིང་རེ་ཐག་ཆད་པར་བསྡད། ཁོང་གི་ཁྲིམས་རྩོད་པ་ཡོང་ནས་ཁོ་ལ་གོང་གཏུག་གི་སྐོར་གྱི་གནས་ཚུལ་བཤད་མོད། ཚེ་རིང་ལ་གོང་གཏུག་བྱེད་པའི་འདོད་བློ་དེ་མེད། གོང་གཏུག་བྱས་དང་མ་བྱས་མི་འདུག་པས་གཡུག་ཞོག། ཚེ་རིང་གི་ཁྲིམས་རྩོད་པས་ཚེ་རིང་ལ་ཁྲིམས་ལུགས་ལྟར་ན་གོང་གཏུག་བྱས་ཚེ་སྔར་ལས་ལྕི་བའི་ཁྲིམས་ཐག་བཅད་མི་ཆོག་པའི་དགེ་མཚན་མཚམས་སྦྱོར་བྱས་ཤིང་། ཁོང་གིས་གོང་གཏུག་བྱས་ན་ཁེ་ཕན་ལས་གྱོང་མེད་པའི་སྐོར་འགྲེལ་བཤད་བྱས། དོན་དངོས་ངོས་འཛིན་དང་ཁྲིམས་བཤེར་བརྒྱུད་རིམ་དྲང་བདེན་མིན་པ། ཁྲིམས་འགལ་གྱི་དཔང་རྟགས་བྱུང་མེད་པ། ཉེས་འཛུགས་ཀྱི་དཔང་རྟགས་འཐུས་མི་ཚང་བ་བཅས་ནི་གོང་གཏུག་བྱས་ཆོག་པའི་རྒྱུ་མཚན་དུ་རུང་བས་གོང་གཏུག་བྱས་ན་ཆོག་པ་མ་ཟད། ཁྲིམས་ལྟར་ན་གོང་གཏུག་ཉིན་10་ཡི་ཚུན་དུ་ངེས་པར་དུ་བྱེད་དགོས་ཞེས་ནན་བཤད་བྱས་པ་དང་། ཚེ་རིང་གི་བློ་ཁ་བསྒྱུར་ཏེ་ཁོང་གི་ཁྲིམས་རྩོད་པ་དང་མཉམ་དུ་གྲོས་བསྡུར་བྱས་རྗེས་གོང་གཏུག་བྱེད་རྒྱུ་ཡིན་པའི་ཐག་བཅད། ནག་ཉེས་ཡོད་པར་ཐག་བཅད་པའི་ཁྲིམས་ཁང་གི་བཅད་ཁྲ་ལ་གོང་གཏུག་བྱས་ན་ཕན་པ་ལས་གནོད་པ་མེད། བརྒྱུད་རིམ་གྱི་ཁྲིམས་བཅད་ལ་བཅད་ཁྲ་ལག་ལ་སོན་པའི་ཉིན་5་ཡི་ཚུན་དུ་གོང་གཏུག་བྱེད་དགོས། དངོས་གཞིའི་ཁྲིམས་བཅད་ལ་མོས་མཐུན་མེད་ན་བཅད་ཁྲ་ལག་ཏུ་སོན་པའི་ཉིན་10་ཡི་ཚུན་ཆད་ནས་གོང་གཏུག་བྱེད་དགོས། ཞིང་ཆེན་མཐོ་རིམ་ཁྲིམས་ཁང་གི་ཁྲིམས་དཔོན་གྱིས་ཚེ་རིང་གི་གོང་གཏུག་གི་ཞུ་ཡིག་དང་གྱོད་གཞིའི་ཡིག་ཆ་ཐམས་ཅད་ལ་བརྟག་དཔྱད་བཏང་ནས་གོང་གཏུག་དང་དུ་ལེན་པའི་ཐག་བཅད། གོང་གཏུག་གི་སྐབས་སུ་བསྟན་འཛིན་ཚེ་རིང་བཙོན་ཁང་ལ་མི་སྐྱེལ་བར་ད་དུང་ལྟ་རྟོག་ཁང་དུ་མུ་མཐུད་ནས་འགོག་གི་རེད། ཁོང་གིས་བོད་སྐད་ཡིག་གི་སྟེང་ནས་ཁྲིམས་དཔོན་ལ་ཁོང་གི་གནས་ཚུལ་ཞུ་འབུལ་བྱེད་པར་རེ་བ་ཆེན་པོ་བརྒྱབ། ཁོང་གིས་ཉིན་མཚན་བར་མེད་དུ་དག་འབུད་ཀྱི་ཡི་གེ་དང་རྩོད་སྒྲུབ་ཀྱི་ཟིན་བྲིས་བྲིས་ཏེ་ཁོང་གི་ཁྲིམས་རྩོད་པའི་དག་སེལ་ལ་ཕན་པའི་ཕྱིར་དུ་བསྐུར། ཁྲིམས་ར་རུ་ཁྲིམས་རྩོད་པ་དང་ཚེ་རིང་གི་གཞུང་གཏུག་པས་ཚེ་རིང་རྒྱལ་ཁབ་ཀྱི་སྲིད་དབང་མགོ་རྟིང་སློག་པའི་ལས་འགུལ་ལ་དངོས་སུ་ཞུགས་པའི་བདེན་དཔང་མཁོ་སྤྲོད་བྱས་མེད་ཅིང་། རྒྱལ་ཁབ་ཀྱི་སྲིད་དབང་མགོ་རྟིང་སློག་པའི་ནག་ཉེས་ཤིག་གྲུབ་དགོས་ན་དེ་ནི་ངེས་པར་དུ་ཚང་དགོས་པའི་ཆ་རྐྱེན་ཞིག་ཡིན་ཞེས་རྩོད་སྒྲུབ་བྱས། ཁོང་གིས་རྒྱལ་ཁབ་ཁ་བྲལ་གྱི་ནང་དོན་ཡོད་པའི་དཔེ་དེབ་བཙོང་བའི་ཉེས་འཛུགས་ལའང་གཞུང་གཏུག་པས་ཁོང་གིས་ཤེས་བཞིན་དུ་བྱས་པའི་ཀུན་སློང་ཡོད་པ་བདེན་དཔང་བྱེད་ཐུབ་ཀྱི་མེད་ཅེས་དག་འབུད་དང་རྩོད་སྒྲུབ་བྱས། ཁྲིམས་དཔོན་རྣམས་ཀྱིས་གྲོས་བསྡུར་བྱས་པའི་རྗེས་སུ་ཚེ་རིང་རྒྱལ་ཁབ་ཀྱི་སྲིད་དབང་མགོ་རྟིང་སློག་པའི་ལས་ལ་དངོས་སུ་ཞུགས་ཡོད་པའི་དཔང་རྟགས་མེད་པས། ཁོང་གི་ཉེས་མིང་དེ་རྒྱལ་ཁབ་ཀྱི་སྲིད་དབང་མགོ་རྟིང་སློག་པར་གཞན་ལ་སྐུལ་སློང་ཙམ་བྱས་ཤིང་བཤད་ཡམས་དང་དཀྲོག་གཏམ་བརྒྱུད་སྐུར་བྱས་པའི་ནག་ཉེས་ཡིན་པར་ཁ་འཆམ། ཁྲིམས་དཔོན་གྱིས་ཚེ་རིང་ལ་ཁྲིམས་ཆད་འགྱངས་འཁུར་གྱི་ཁྲིམས་ཐག་བཅད་པས་ཁོང་བཙོན་ཁང་ལ་འགྲོ་མི་དགོས་པར་རང་གི་ཡུལ་ལ་ལོག་ཆོག། ཡིན་ནའང་། ཁྲིམས་ཁང་གིས་ཐག་བཅད་པའི་སྒྲིག་ལམ་ཁག་ལ་ངེས་པར་དུ་བརྩི་སྲུང་བྱེད་དགོས། གྱོད་ཡ་ལ་ལོ་5་ཡི་བཙོན་འཇུག་ཁྲིམས་ཆད་འགྱངས་འཁུར་གྱི་ཁྲིམས་ཐག་བཅད། ཚེ་རིང་གི་ཁྲིམས་རྩོད་པ་ཡོང་ནས་ཚེ་རིང་དང་ཁོང་གི་ཆུང་མར་འཚམས་འདྲི་བྱས། ཚེ་རིང་བཙོན་ཁང་ལ་འགྲོ་མི་དགོས་པ་མ་གཏོགས་ཁོང་ལ་ཁྲིམས་ཁང་ནས་དཀར་འདོན་བྱས་མེད་པས། ཁྲིམས་ཐོག་ནས་བཤད་ན་ཁོང་ནི་ཉེས་མིང་འཁུར་ཡོད་པའི་མི་ཞིག་ཡིན། འཐབ་རྩོད་ཀྱི་དཀའ་ཚེགས་བརྒྱུད་ནས། ཚེ་རིང་ལ་མ་འོངས་པར་ལེགས་པོ་ཡོང་བའི་རེ་བ་ཕུལ། ཚེ་རིང་གི་འཚོ་བ་ལ་ཁྲིམས་ཆད་འགྱངས་འཁུར་གྱིས་ཤན་ཤུགས་གང་དག་ཐེབས་ཡོད་པ་ཤེས་འདོད་ན། མུ་འབྲེལ་ལེ་ཚན་འདིའི་ལེའུ་མཐའ་མ་ལ་གསན་གཟིགས་གནང་རོགས།